ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། བདེ་པོ་ཡོད་ཤག་རེད་ཚང་མ། ད་ད་རིང་ང་དེ་ང་ཚོ་དེ་ལ་ད་སྦེ་ལ་ཀུའི་ནང་ལ་ང་ཚོ་གྲབས་ཤག་འདུག་བ། ད་གྲབས་ཤག་ཁག་གཉིས་ཟེར་བ་ད་ང་ཚོ་བོད་པའི་གི་ནས་ཀྲོབ་གཉིས་ཡོད་རེད། གཅིག་དེ་རེད་ང་ཚོ་ད་ལྟ་ཉིད་ཀྱི་ནང་གང་དུ་འདི་གོ་རེད། ནོར་བུ་ས་ལུང་ལགས་རེད། ཨ་ནི་གཅིག་ད་ལྟ་ཞེ་ས་འོག་ལ་ཕོ་གསར་ཅིག་ཡོད་རེད། ཁོ་རང་གཉིས་རེད། ཧེར་ཀཊ་དཔེ་ཡག་པོ་ཞིག་རེད། ད་ལྟ་ཌི་ཛའིན་ཅིག་སྟོན་ཞིག་འདུག་བ། ཨོ་འདི་སི་ཊལ་ཧེར་སི་ཊལ་ད་ཁོང་ཚོ་གཉིས་མ་ཀོ་ཞིག་ཡོད་རེད་བ། ཨོ་འདི་ད་སྣ་ཁ་འདྲ་མ་འདྲ་བཟོ་ལྟ་འདྲ་མ་འདྲ་ཞིག་ཁ་སང་ང་ཕ་གིའི་སྦེ་ལ་ཀུ་པེ་ལ་རྒྱ་གར་ཅིག་ཕ་གིའི་ཕར་འགྲོ་ཡིན་པ་མི་འདུག་ཡག་པོ་ཕར་ཤེས་མི་འདུག་ཁོང་ཚོ། ཌི་ཛའིན་བཟོ་ལྟ་ཞིག་ཡོད་རེད་བ། ཡག་པོ་སྟོན་ཤེས་མི་འདུག་ཁོང་ཚོ་ཉམས་མྱོང་མི་འདུག་བ། ཨོ་རྒྱ་གར་ལ་ཡིན། དེ་གི་ད་ད་རེས། ཉིན་གུང་ལ་ད་རེས་ཕར་ཞིག་འགྲོ་བ་ཡིན། སྐྲ་བཅད་འདུག་པ། ནོར་བུ་ས་ལུང་གི་ཁོ་གི་འདི་རེད་གྲབས་ཤག་གཉིས་ཀྱི་རང་ཚོ་ཉེ་ཆིག་སྟོན་གོ། ལགས་སོ། And welcome back my channel, Tibetan Riders. ངེད་ཀྱི་སྙིང་སྟོབས་དང་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ཡོང་རྒྱུ་རྒྱབ་སྐྱོར་གནང་པ་དེ་ཡོང་རྒྱུ་ཐུགས་རྗེ་ཆེ། འོ་ནས་བཀྲ་ཤིས་བདེ་ལེགས་ཡོད། ད་ཚང་མ་ལ་ཡོང་རྒྱུ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ཨ་ནི། ཉིན་གུང་ཚང་མ་དེ་ལ་མ་འགྲོ་རོགས། ཨ་ནི་ངེད་ཀྱི་ཀོམ་པ་ལེག་སི་དེ་ལ་མ་ངེད་ཀྱི་སྟོན་གི་སྟོན་གི་བྱེད་གོ་རང་ཚོ་ལ། མི་མང་རྣམ་པ་ཚོ་ངའི་སྙིང་སྟོབས་དང་ཡོད་རེད་བ། अभी ऐसे है, मेरे ब्लॉग जो अभी देखने वाला है ना, अभी नए और पुराना, सबका नमस्ते। ओके, अभी फर्स्ट लास्ट तक देखना आप लोग। अभी फर्स्ट ओपन करते हैं ना, ओपन करने टाइम में थंब और नहीं भूलना है, ठीक है? पहले वो लगाना है, उसके बाद में लास्ट तक, एंड तक देखना आप लोग। मेरे साथी लोग और फ्रेंड जो है ना, अभी और जितना इंडिया लोग, इंडिया का अभी जितना अभी ऑल इंडिया बोलते हैं ना, ठीक है? ओके, मैं आस्ते आस्ते मैं दिखा दूंगा। अभी हम लोग इधर आज मैं बाल काटने जा रहा हूँ। अभी हम लोग क्या बोले, हम राइडर्स का है ना, हेयर कट जो अलग होता है, ठीक है, कटिंग जो है ना। ओके, मैं दिखा दूंगा। ལགས་སོ། ཨ་ནི་ངེད་ཀྱི་འདིར་མ་འགྲོ་གི་འགྲོ་གི་ཨ་ནི་སྟོན་གི་སྟོན་གི་བྱེད་གོ། ལགས་སོ། ད་ད་རེས་ཡ་ད་ད་རེས་འདི་བཞིན་ད་བྱོས། ད་ཡུན་རིང་པོ་ཞིག་ད་རེས་འདི་བཞིན་སྟོན་གི་དེ་ད་ལྟ་གསར་པ་རེད། ཨོ་ཁེ། ལགས་སོ། ངས་སྟོན་གི་བྱེད་གོ། ད་དེ་རྒྱབ་ལོགས་བེག་གྷ་རའུན་ཌི་ཅིག་མཐོང་འདུག་དེ་ངེད་ཀྱི་སྦག་སྦག་ཇེ་ཀེ་ཊི་རེད། ལགས་སོ། ཨ་ལེ། ཡ་ད་ད་རེས། ཀེམ་དང་པོ། ཕར་སི་ཊི་ཀེམ་ཧེ་ཕར་སི་ཊི་ཀེམ། ད་འོ་ད་ཡ་སང་ཉིན་མཉམ་རེད་བ། ངས་འདུག་བྱེད་ངས་སང་ཉིན་འདུག་བྱེད་སྟོན་གི་འདུག་བྱེད་གོ། ཀེམ་དང་པོ། དེ་ཤོག་པོ་དེ་ཚོ་ག་འདྲའི་ཡག་པོ་ཆགས་འདུག་ད་དེ་ཚོ་ཤོག་པོ་དེ་ཚོ་རྗེས་མ་གཅིག་ལོང་གི་རེད་བ། ད་སྤུས་དག་ཆགས་ཀྱི་རེད་ད་བས། ཨ་མ། མ་སོ་ག་རེ་ལོ་ཆགས་བྱུང་བ། ཨོ་དེ། དེ་རེད་ད་ང་ཚོ་གི། ད་ང་ཚོ་གནམ་གཤིས་དེ་ཡག་པོ་བསྟན་སོང་བ། ཆར་པ་དེ་བོ་ར་རྫོགས་སོང་བ་ད། སོ་ལེ་གི་རེད། ཨོ་ཁེ། ཨ་ནི་ཀེམ་ནང་མ་དེ་ད་ས་ད་འོ་ན་སྐྱིད་པོ་ད། ད་ལེ་ཀུ་པི་ཤི་ཆ། ཨོ་ཁེ། ཡ་ད་དེ། ཁ་སང་ང་ཚོ་ཨོ་རྒྱ་གར་ལ་གཙང་མ་བཟོས་བཅུག་སོང་བ། རྩྭ་མི་ཤིང་གཏུབ་ནས་དེ་འདྲའི་ཡག་པོ་ཆགས་སོང་བ། ད་ད་ལྟ་བོ་ར་གད་རྒྱག་འདུག་ཤག་ཚང་མ། དེ་འདྲའི་སུ་པར་ཆགས་ཤག་ད་ང་ཚོ་ད་ག་རེ་བསྡད་དུས། ཨོ་ཁེ། དེ་འདྲའི་ཡག་པོ་ཆགས་ཤག་ད་ཤོག་པོ་འདི་ཚོ་ཞུ་ལོང་འདུག་ད་ད་མ་གི། ད་ད་རེས་ཚོང་ཁང་ཚོ་ཕར་སྒོ་རྒྱབ་རྒྱབ་ག་ཡང་ན་རྒྱ་གར་དཔོན་པོ་ཞིག་མཐོང་འདུག་ད། ཨོ་དེ་གི། ཀོམ་ལེག་སི་དེ་བ་ལ་འཇམ་ཏིང་ཏིང་རེད་ཤག་བ། ད་དེ་ལས་ཀ་ཅིག་ཁོས་འདུག་ཤག་རྒྱ་གར་གཙང་མ་བཟོས་ཚང་ད་དེ་ག་ད་རྩ་ཐོག་ཏུ་ཡོད་མི་ཤེས་འདུག་ཨོ་ཁེ། ཡ་ད་དེ་ད་ང་དེ་ཀོམ་ལེག་སི་རྙིང་པ་དེ་ལ་འགྲོ་གི་ཡོད། དེ་མ་ད་ད་དེ་མ་སྟོང་ཚར་རེད་ཤག་ད་ང་ཚོ་ཀེམ་དང་པོ་གི་ཀོམ་ལེག་སི། ཨོ་ཁེ། ཡ་ད་ང་ད་ག་རང་སླེབས་ཚར་ཡིན་དེ། ད་ལྟ་ང་ཚོ་གི་ངས་ད་ཅི་ངེད་ཀྱི་གཉེར་ཅིག་བཤད་ཚར་ཡིན། ནོར་བུ་ད་ནོར་བུ་ལགས་ན་ཁོ་རང་རེད། ད་ང་ཚོ་སྦེ་ལ་ཀུ་པེ་ནང་ལ་གྲབས་ཤག་གཉིས་ཡོད་རེད། ད་ཀྲོབ་གཉིས་ཡོད་རེད། གཅིག་ཁོ་རང་བྱས་གཅིག་ཞེ་ས་ཕོ་གསར་ཅིག་ཡོད་རེད། ནོར་བུ་ས་ལོན་ལགས་རེད། ངས་ད་ལྟ་བེག་གྷ་རའུན་ཌི་འདི་ངས་དེ་སྟོན་དགོས་རེད་བ། དེ་ཁོ་རང་གི་དེ་ཨེ་ཌེ་སི་ཁོ་རང་དེ་ཁ་བྱང་དེ་བྲིས་ཡོད་རེད། མིང་དང་པོ་ར། ལགས་སོ། ཧན་ང་ད་རེས་ངེད་ཀྱི་སྙིང་ཐུང་དེ་ངས་ད་ག་རང་བཟོས་ཡིན། ང་དེ་གཞིས་ཆགས་ད་ག་རང་ཡིན། སྦེ་ལ་ཀུ་པེ་ང་ཚོ་ད་ཡིན་ད། ཧ་ནི་ནོར་བུ་རང་ཅིག་བཤད་དོ། ད་ཁོ་རང་ནི་མིང་རྣམ་རྒྱལ་རེད། ཁོ་རང་རའི་ཌར་རེད། ག་ལེ་གི་ཡོད་ན་མེད་ན་རའི་ཌར། འདི་སུ་ཅེ་ཅིག་ད་ཌི་ཛའིན་མེད་རྒྱུ་དེ་རེད། ག་དུས་ནས་ཁོ་ཅིག་ཁ་ཁ་རུ་ཞིག་སི་ཊའིལ་ཁ་ཚ་བ་ཁ་ཁ་རུ་ཞིག་སུ་ཡིན་ན་མ་འདྲ་བ་ཞིག་རའི་ཌར་རོ། འོ་དེ་རེད། ཡ། ཨོ་ཁེ། ཨ་ནི་ད་ལོ་ཞིག་བ་གི། ལགས་སོ། ངས་སྟོན་གི་འདུག་བྱེད་གོ། ཨོ་ཁེ། ད་ད་ང་འགོ་ཚུགས་ཡིན། ད་འདིར་ད་ནམ་རྒྱུན་གྱི་འདི་དཀྱིལ་མ་གི་ཅིག་ཡོད་བ། ལའི་ནིང་རིང་པོ་ཞིག་འཐེན་བྱས་བ། འདི་དེ་ཡོད་བྱས། ཨ་ནི་ད་འདི་པུ་ར་ནང་པོ་ཐུང་ཐུང་འདི་རིགས་བཟོ་དགོས་བ། ཐུང་ཐུང་བཟོས་བྱས། ཨ་ནི་ད་འདུག་བྱས་འོ། ལའི་ནིང་ག་འདྲ་འཐེན་པས། ད་རང་གི་བསམ་ཚུལ་དུ་ག་འདྲ་འདུག་ཅིག་ལ་ད། ཨ་ནི་འདི་ངས་རོ། འདི་སི་ཀོབ་འགྲོ་འཐེན་རོ། ཨ་འདྲ་ཞིག་ཨོ་འདི་སོ། གཉིས་གཉིས་འཐེན། ཨོ། དཀྱིལ་མ་ལ་འདྲ་ལའི་ནིང་ཞིག་ཨོ་ཁེ། ཨོ་འདི་སོ། འདི་ཚོ་བྱ་རོ། དེ་སུ་ཡུ་ནིག་འདུག་ཨོ་དེ་ཡུ་ནིག་འདུག་རྒྱབ་ལོགས་དང་དེ་གཉིས་བ། ལགས་སོ། ཨ་ནི་འགོ་ཚུགས་ཡིན། ངས་འདུག་སེ་སྟོན་གི་བྱེད་གོ། ད་སྤྱིར་བཏང་ཧེར་ཀཊ་དེ་ཡང་ད་ལོ་གསར་སླེབས་འགྲོ་འདུག་མ་རེད་པས། ད་ལོ་གསར་སླེབས་ཡོད། ཨ་མ། ད་ལོ་གསར་ལ་ནས་འདི་ལོ་ཕྲུ་གུ་ལོ་གསར་བ། སྐྲ་བཟོ་བྱ་ཟེར། ང་འདི་ལ་ད་འོ་ཚོ་ཡང་རའི་ཌར་ལ་དུས་སྐྲ་དེ་ཡང་ཧེར་ཀཊ་དེ་མ་འདྲ་བྱེད་པ་རྒྱག་རོགས་མ་འདྲ་ཉེ་བོ། ཁ་ཁ་རེད། ཨ་མ། ཁ་སང་ཉི་མ་ཅིག་རང་མི་འདོད་མི་དགའ་རྒྱ་གར་དུ་ཕར་ཡིན་པ། རྒྱལ་སྒོ་ཐག་དེ་ལ་ཡག་པོ་བྱེད་ཐུབ་མ་སོང་། ཨོ་འདི་ཡོང་། ཁོ་ཅི་ཡང་སྐྲ་ཌི་ཛའིན་འདི་གཏུབ་ཤིང་མི་བ། ཨོ་དེ། ཁ་ཤས་ནོར་མལ་ཀ་ཊིང་བྱས། ཁ་ཤས་ལའི་ནིང་འདི་ཡག་པོ་མི་འདུག་ཨོ་སི་ཨོ་འདི་མི་འདུག་ཨོ་དེ། དང་པོ་གི་ནས་ད་ཡུ་ཊུབ་པར་ལ་རེ་ག་མ་ཤེས་མ་རེད། ཉི་མ་ང་ཚོ་མི་གསུམ་བཟོས་རེད། བུ་མོ་གཉིས་དང་ང་གཅིག་རེད་བ། དེ་དུས་ཡ་གར་གྱི་བུ་མོ་ཆུང་བ་བྱས། ཨ་ནི་གཅིག་ཡང་རྒྱ་སྟོང་པ་ལེན་ལ་བུ་མོ་བྱས། བསོད་ནམས་ཚོ་བུ་མོ་བྱས། ཨོ་རེད། ཨ་ནི་རེད་ཡང་བ་ད་ང་གཅིག་བུ་མོ། ཁྱེད་ང་ད་རེས་ལྷག་དཀར་ལ་བཟོས་བྱས་རེད། ངས་ནམ་རྒྱུན་ནང་བོད་སྐད་བསང་གསོལ་ཀེམ་གྱི་བསང་གསོལ་ངས་ཆགས། ཨོ་ཉི་མ་རེ་རེ་ཨོ་གཉིས་གཉིས་ཨོ། དེ་ངེད་ཀྱི་འོག་ལ་འདི་ཀོ་མེན་འདི་བྲིས་ཡོད་རེད། ཌེ་ལི་བི་ཌི་ཡོ། ལོབ་བྲིས་ཡོད་རེད། འདི་ཡོད། ཨོ་དེ་ཉི་མ་གོ་བ་དང་། དེ་དེ་རེད། ཨོ་ཁེ། རེད་རེད། ད་རེས་དེ་སོ་ལར་ཆགས་སོང་། ཁ་ཅིག་ལའི་ནིང་དེ་དུས་ནི་དཔེ་ངོ་ནས་མ་དེ་རུ་མ་ཁྱེད་ཡིན་པ། ཨོ་དེ་ཡོང་། འདི་རུ་གཏོང་དུ་པི་སེན་རུ་ལོ། ཡ། ཨོ་ཁེ། ཡ་ཀློ་སུ་ཕོ་ཡིན་རེད། ཨོ་ཁེ། ཨོ་ཁེ། ད་དེ་རེད། ཁོ་རང་གི་དེ་རེད། New hairstyle design. ད་དེ་ང་ཚོ་རའི་ཌར་གི་སྐྲ་བཟོ་བ། ཧེར་ཀཊ་ཕོར་བ་དེ་འདྲ་བྱེད་རོགས། ཅིག་མ་འདྲ་རེད། ཁ་ཁ་དེ་རོ་ལོ་ལོ་ལོ་དེ། ང་ཚོ་གི་དེ་རོ་བ་ད་ཧེར་སི་ཊའིལ་ཧེར་སི་ཊའིལ་གཅིག་རང་བྱས་ན་བོ་རིང་འདུག་ རའི་ཌར་གི་སི་ཊལ་རོ། ཨ་མ། ཨོ་ཁེ། ཨོ་ཁེ། ད་དེ་རང་རེད། ད་འོ་རང་རའི་ཌར། འོ་རང་མིང་རྣམ་རྒྱལ་རེད། རའི་ཌར་སྐྲ་ཚར་རེད། འདིའི་ཚོང་ཁང་དེ་ད་གཞིས་ཆགས་རྙིང་པ་ཀོམ་པི་ལེག་སི། ནིའུ་ཨོལ་ཀོམ་པི་ལེག་སི། དེ་ཨོལ་ཀོམ་པི་ལེག་སི་དེ་རེད། ཨ་ནི་ཀྲ་པ་ཟ་ཀོ་རི་ཡན་ཚོང་ཁང་གི་སའིཌ་ལ་ཡོད་རེད། ནོར་བུ་ས་ལོན་ལ་རེད། འོ་འདི་རེད། སྦེལ་ཀོབ་གཞིས་ཆགས་རེད། ལགས་སོ། ཨ་ནི་ཁོ་རང་ད་ང་ཚོ་གི་གྲབས་ཤག་གཉིས་ཡོད་ལགས་སོ། འོ་དེ་རེད། གཅིག་གཞས་གསར་པ་གཅིག་ཡོད་རེད། མཉམ་འབྲེལ་གྱི་རྩ་ལ་གཅིག་ཡོད་རེད། གཅིག་དེ་ང་ཚོ་དེ་ཀོམ་པི་ལེག་སི་རྙིང་པ་དེ་ལ། འོ་དེ་རེད། ད་ཁོ་རང་ནམ་རྒྱུན་ཡིན་ན་འོ་དེ་རྐྱང་གོ་གི་ང་ཚོ་ཧེར་ཀཊ་སྐྲ་ཁོ་རང་ཉི་མ་ཀོ་བྱེད་རྒྱུ་རེད། འོ་དེ་ལགས་སོ། ཨ་ནི་ད་རང་ད་སྙིང་ཐུང་རེད། ད་ལོ་ཙམ་ཞིག་གི अनि जो मेरे फ्रेंड जो है ना, अभी जितना हम बेलकुपी फर्स्ट गेम है अभी। बाल इतना अच्छा करते हैं, मेरा दोस्त है इधर, ठीक है। मैं उसका लिंक भेजूंगा आप लोग, ठीक है, मेरे फ्रेंड जो अभी। ओके, जय हिंद, जय भारत। Okay, bro. जय टिबेटन। ཡིན་ད་ཁོ་རང་ཨ་བི་ད་ལ་ཙམ་ཞིག་གི་ལགས་སོ།